ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཕུན་ཚོགས་ལྷ་མོ་ཡིན། ད་ལྟ་ང་ཚོ་ཁམས་བཟང་བརྒྱུད་ནས་ནི་གསལ་བསྒྲགས་ཐུང་ཐུང་ཅིག་ཞུ་ཡ་ཡོད། ཨ་ནི་སྤྱིར་བཏང་ང་ཚོ་ཁམས་བཟང་གི་དམིགས་ཡུལ་གཙོ་བོ་དེ་ནི་སྤྱི་ཚོགས་ནང་ལོགས་སུ་མཉམ་ཞུགས་བྱས་ནས་འཕྲོད་བསྟེན་ཐོག་ལ་གོ་རྟོགས་སྤེལ་ཡ་དེ་རེད། ཨ་ནི་ད་ལོ་དབྱར་ཁ་དེ་ལ་ང་ཚོས་ཀྱི་ད་གླིང་ག་ཆུང་ཆུང་ཞིག་གོ་སྒྲིག་བྱེད་བཞིན་པ་ཡིན། གླིང་ག་དེའི་མིང་ལ་ང་ཚོས་སྤོ་བོ་རྨོ་མོ་རྗེས་དྲན་བྱས་ནས་དུས་བཏགས་ཡོད། ཨ་ནི་སྤྱིར་བཏང་ང་རང་ཚོ་ཧ་གོ་གི་རེད་ད། ག་ལབ་དགོས་རེད། ང་རང་ཚོ་གོང་ས་མཆོག་གཙོས་པའི་ཨ་ནི་རྒན་གོག་དེ་ཚོ་ང་ཚོ་ལ་ཧང་སང་གི་ནི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཁམས་བཟང་ངོས་ནས་ཨ་ནི་ད་དབྱར་ཁ་དེ་ནི་གནམ་གཤིས་ཡག་པོ་ཡོད་ཙང་ཨ་ནི་ག་རེ་སྤོ་བོ་རྨོ་མོ་ཡིན་ནའི་ཕྱི་ལོགས་ལ་དུས་ཚོད་བཏང་ཡ་གི་ནི་གོ་སྐབས་ཡག་པོ་ཅིག་མཐོང་ནས་ང་ཚོ་གི་གླིང་ག་དེ་ཨ་ནི་གོ་སྒྲིག་བྱེད་བཞིན་པ་ཡིན། ཨ་ནི་གླིང་ག་དེ་ཨ་ནི་ད་ལྟ་ང་ཚོ་གི་ཟླ་བ་7་པའི་གི་ཚེས་30་རེས་གཟའ་སྤེན་པ་གི་ཞོགས་པ་ཆུ་ཚོད་11་ནས་དགོང་དག་ཆུ་ཚོད་5་བར་དུ་དུས་ཡུན་དེ་དུས་རེད། ཨ་ནི་འདིའི་ཉིན་མོ་དེ་ལ་ང་ཚོས་ཀྱི་ད་ག་རེ་འདྲ་བོ་གྲ་སྒྲིག་བྱས་ཡོད་མེད་མདོར་བསྡུས་ཅིག་ལབ་པ་ཡིན་ན། ཨ་ནི་ང་རང་ཚོའི་ད་སྨན་རྩིས་ཁང་ཐོན་པའི་ཨེམ་ཆི་ལགས་ཅིག་དུས་ང་རང་ཚོ་སྤོ་བོ་རྨོ་མོ་ལ་ཨ་ནི་འཕྲོད་བསྟེན་ཐོག་ལ་ཨ་ནི་ལམ་སྟོན་བྱེད་ཡ་དང་། ཨ་ནི་སྤོ་བོ་རྨོ་མོ་ཁོ་རང་ཚོས་ནས་ཨ་ནི་འཕྲོད་བསྟེན་ཐོག་ལ་དྲི་བ་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཕར་ཚུར་ཨ་ནི་ག་རེ་དྲི་བ་དྲིས་ལན་གྱི་ཨ་ནི་ལན་རྒྱག་ཡ་དང་། དེ་མ་ཡིན་པའི་ང་ཚོ་གི་ང་རང་ཚོ་ངོས་ནས་གཞས་སྣ་འཁྲབ་སྟོན་གྲ་སྒྲིག་བྱས་ཡོད། ཨ་ནི་དེ་མཉམ་དུ་ཨ་ནི་ང་རང་ཚོ་སྤོ་བོ་རྨོ་མོ་ཁོ་རང་ཚོ་གི་གནའ་སྒྲུང་བཤད་ཡ་དང་། ཨ་ནི་ཁོ་རང་ཚོ་གི་ཉམས་མྱོང་བཤད་ཡ། ཨ་ནི་ཁོ་རང་ཚོ་ནས་ཨ་ནི་མ་འོངས་པ་ཡིན་ན་ང་ཚོས་རོགས་པ་ག་རེ་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་འདྲའི་སྐོར་ལ་ཡང་བསམ་འཆར་བཏོན་ཡ་དང་། ཨ་ནི་འདུག་བྱས་ནས་ཨ་ནི་ག་རེ་ང་ཚོའི་འཆར་གཞི་ནང་འདུག་སེ་ཡོད། ཨ་ནི་གཙོ་བོ་དེ་ང་ཚོ་ཉིན་གུང་ཞལ་ལག་འདུག་བྱས་ནས་ང་རང་ཚོ་ངོས་ནས་ཨ་ནི་གྲ་རྒྱས་པོ་ཅིག་བཏང་ཡ་གི་འདོད་པ་ཡོད། འོ་འདི་བཞིན་འདི་ཐོག་ལ་ཨ་ནི་གྲ་སྒྲིག་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་ས་ཆ་དེ་ནི་ང་ཚོ་གི་ད་ལྟ་Elmhurst Park ཆེ་ཡ་ཅིག་ཡོད་རེད་བ་ལ་ར། ཨ་ནི་འོ་འདི་ང་ཚོ་གི་འདི་ནང་ལོགས་འདི་ལ་བཏང་ཡ་གི་ནི་འཆར་གཞི་བཏོན་ཡོད། ཨ་ནི་ས་ཆ་དང་དུས་ཚོད་དང་མི་དང་ཚང་མ་ལ་བལྟས་ནས་ང་ཚོ་ད་རིང་འདི་ལ་ནི་མི་21་མ་གཏོགས་འདུག་སེ་སྡོད་ཀྱི་མེད། འོ་འདི་བྱས་ནས་ནི་ཁྱོད་རང་ཚོ་གལ་སྲིད་སྤོ་བོ་རྨོ་མོ་ངོ་ཤེས་པ་དང་ཁྱོད་རང་ཚོ་སྤུན་ཀྱག་འདྲ་བོ་ཡོད་པ་ཡིན་ན་ཨ་ནི་སྤོ་བོ་རྨོ་མོ་ལོ་55་སྒང་ལ་རེད་ད་ར། འོ་འདི་ནི་ཁྱོད་རང་ཚོ་ངོ་ཤེས་པ་ཡིན་ན་ཨ་ནི་ང་ཚོས་འདུག་སེ་བྱས་ནས་ཨ་ནི་ཐོ་རྒྱག་རོགས་གནང་། ཨ་ནི་ཐོ་རྒྱག་ཡ་དེ་ག་འདྲས་སེ་རྒྱག་དགོས་ཡོད་མེད་ང་ཚོས་ད་ལྟ་ཨིན་སྐད་ཐོག་ཞུས་ན་ཕ་ལ་ཡར་ལབ་ར། ཨ་ནི་དྲ་ཤོག་ནང་ལ་ང་ཚོས་འདུག་སེ་བྱས་ནས་ནི་ད་ལྟ་ང་ཚོའི་ཨིན་སི་ཊ་གྷ་རམ་བརྒྱུད་ནས་འདུག་སེ་འདི་བ་ལ་ང་ཚོ་པོ་སི་ཊི་བྱེད་ཀྱི་རེད། ཨ་ནི་དེ་ད་ཨ་ནི་ཁྱོད་རང་ཚོ་གིས་ཨ་ནི་ཐོ་སྐྱོན་རོགས་གནང་། དེ་མ་ཡིན་པའི་ཁྱོད་རང་ཚོ་དུས་ཚོད་ཉིན་མོ་དེ་ལ་ཨ་ནི་སྟོང་པ་འདྲ་བོ་ཡིན། ཨ་ནི་གལ་སྲིད་ང་ཚོས་རོགས་པ་བྱེད་ཡ་གི་ཨ་ནི་འདོད་པ་འདྲ་བོ་དང་ཨ་ནི་དུས་ཚོད་འདྲ་བོ་ཡོད་ན་ཨ་ནི་ང་ཚོ་དགའ་བསུ་ཞུ་གི་ཡོད། ཨ་ནི་དེ་ག་རང་ཡིན། གལ་སྲིད་ཁྱོད་རང་ཚོ་དྲི་བ་འདྲ་བོ་དང་ཨ་ནི་གལ་སྲིད་འདི་ལས་ཨ་ནི་ཟབ་རྒྱས་དང་ཧ་གོ་ཡ་འདོད་པ་ཡོད་ན་ང་ཚོ་ལ་འབྲེལ་བ་བྱེད་རོགས་གནང་། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཕུན་ཚོགས་ལྷ་མོ་ཡིན། ད་ལྟ་ང་ཚོ་